དེ་རིང་གི་གསར་འགྱུར། འདི་ལོའི་ཆར་དུས་སུ་ཧི་མ་ཅལ་ནང་མི་གྲངས་400ལྷག་ལ་འཆི་སྐྱོན་བྱུང་ཡོད་འདུག། ཕྱི་ལོ་2021ཕྱི་ཟླ་དགུ་པའི་ཕྱི་ཚེས་24ཉིན། བོད་ཀྱི་དུས་བབ་གསར་ཁང་ནས། འདས་པའི་ཉིན་གཉིས་རིང་རྒྱ་གར་བྱང་ཕྱོགས་ཀྱི་ས་གནས་ཁག་ཅིག་ཏུ་ཆར་པ་བསྟུད་མར་བབས་པའི་རྐྱེན་གྱིས། ཅན་དི་གྷར་ནས་མ་ན་ལི་བར་དང་། སིམ་ལ་སོགས་ཀྱི་རྒྱལ་ལམ་དུ་ས་རུད་རྡོ་འགྲུལ་གྱི་གོད་ཆག་བྱུང་སྟེ། ཉུང་མཐར་མི་གྲངས་10ལྷག་རྐྱེན་འདས་དང་། མི་མང་པོར་རྨས་སྐྱོན་ཕོག་ཡོད་འདུག། རང་བྱུང་གོད་ཆག་དེའི་སྐོར་ལ་ཧི་མ་ཅལ་མངའ་སྡེའི་དབུས་ཛ་དྲག་ལས་འགུལ་ཚོགས་པའི་མགྲིན་ཚབ་པས། མ་ན་ལིའི་ཉེ་འགྲམ་ནེ་རུ་ཀུན་ཌི་ཡི་རྒྱལ་ལམ་གསར་པར་ས་རུད་རྡོ་འགྲུལ་གྱི་གོད་ཆག་བྱུང་སྟེ། བསྐྱར་གསོའི་ལས་གཞི་འགྲོ་མུས་ཡིན་པར་བརྟེན། སྐྱེལ་འདྲེན་རླངས་འཁོར་ཆེ་གྲས་ཕུད། མི་སྒེར་གྱི་རླངས་འཁོར་རིགས། Light Vehicle རྣམས་མ་ན་ལིའི་གཞུང་ལམ་རྙིང་པ་ནས་གཏོང་གི་ཡོད་པ་དང་། ད་ལྟ་མ་ན་ལི་ཡི་ཀུ་ཤུ་དང་མེ་ཏོག་པད་ཚལ་སོགས་ཕྱིར་འདྲེན་བྱེད་པའི་དུས་ཚིགས་སུ་འཁེལ་ཡོད་སྟབས། འགྲོ་འོང་བྱེད་མཁན་ཆེས་མང་དུས་ཤིག་ཡིན་པ་རེད། གཞན་ཡང་། སིམ་ལའི་ཀལ་ཀ་རུ་ས་རུད་རྡོ་འགྲུལ་བྱུང་སྟེ། རྒྱལ་ལམ་འགག་ཡོད་པ་མ་ཟད། མི་གཉིས་ལ་རྨས་སྐྱོན་ཚབས་ཆེ་བཟོས་ཡོད་འདུག། དེ་བཞིན་ཁུ་ནུ་རྫོང་ཁོངས་ཀྱི་པོ་ཝ་རི་ནས་ཀ་ཛ་བར་གྱི་ལམ་ཆེན་འགག་ཡོད་འདུག། རྒྱ་གར་གྱི་གསར་ལམ་United News of India གི་གནས་ཚུལ་ལྟར་ན། འདི་ལོའི་ཆར་དུས་ཟླ་བ་གསུམ་ཙམ་རིང་རི་རྒྱུད་མངའ་སྡེ་ཧི་མ་ཅལ་ནང་དུ་ས་རུད་ཆུ་ལོག་དང་རྡོ་འགྲུལ་གཡང་ལྷུང་། དུག་སྦྲུལ་གྱིས་སོ་བརྒྱབ་པ་སོགས་ཀྱི་རྐྱེན་ངན་འོག་ཉུང་མཐར་མི་གྲངས་432ལྷག་རྐྱེན་འདས་སུ་ཕྱིན་ཡོད་པ་དང་། གཞུང་སྒེར་གྱི་དངུལ་དངོས་ས་ཡ་110ལྷག་གི་གྱོང་གུན་ཐེབས་ཡོད་འདུག། གསར་འགོད་པ་བསྟན་འཛིན་ཕུར་བུས།